Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེ་མུ་མཐུད་སྐྱོང་བཞིན་པའི་གནས་ཚུལ་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ནི་བོད་མི་མང་དང་རྒྱལ་སྤྱིའི་ལྷན་ཚོགས་ཤིག་གིས་ཐག་གཅོད་བྱེད་རྒྱུའི་གནད་དོན་རེད་ཅེས་གསུངས་ཡོད་པའི་སྐོར་དང་། ད་ག་ནང་བཞིན་རྒྱ་ནག་སྲིད་གཞུང་གིས་བོད་ཨ་མདོ་ཨ་མཆོག་ས་ཁུལ་གྱི་ནང་ལ་ཉིན་གྲངས་8ལས་འགུལ་སྤེལ་བའི་དམ་དྲག་ཅན་གྱི་སྲིད་བྱུས་ཤིག་ལག་ལེན་བསྟར་འགོ་ཚུགས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་ཆོས་འབྲེལ་གྱི་མཛད་འཕྲིན་དབུ་འཛུགས་གནང་སྟེ། ཐོག་མར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་དང་ཚད་མ་རྣམ་འགྲེལ་གྱི་བཀའ་སློབ་སྩལ་བའི་སྐབས་ལ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ནི་མ་རིག་པ་དང་རང་གཅེས་འཛིན་གྱི་བློ་ཡིན་པ་དེ་དོར་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། དེ་ཡང་ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཕྱི་ཟླ་12པའི་ཚེས་16གི་ཉིན་མོ་ནང་པ་སངས་རྒྱས་པའི་གནས་ཁྱད་པར་ཅན་རྡོ་རྗེ་གདན་དུ་ཞབས་སོར་འཁོད་པའི་རྗེས་སུ། ཐོག་མར་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་དང་ཐུགས་སྨོན་མཛད་པའི་རྗེས་སུ། ཕྱི་ཚེས་19འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཀིརྟི་བྱེས་པ་གྲྭ་ཚང་དང་ཀིརྟི་དགེ་རྩ་ཚོགས་པ་གཉིས་ཐུན་མོང་གིས་གོ་སྒྲིག་གནང་བའི་རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་གི་ཐོག་ལ་དབུ་བཞུགས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་12པའི་ཚེས་22ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆགས་པའི་ཝཊ་པ་ཊེམ་པལ་ཞེས་པའི་ཐའི་ལེན་གྱི་ནང་པའི་དགོན་པ་དེར་གདན་ཞུ་ལྟར། ཝཊ་པ་ཐའི་ལེན་གྱི་དགོན་པ་འདི་དང་། ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་བཅས་ཀྱིས་གོ་སྒྲིག་གནང་བའི་ནང་པའི་སྡེ་སྣོད་གསུམ་གྱི་ཐོག་ལ་རྒྱལ་སྤྱིའི་ལྷན་ཚོགས་སུ་དབུ་བཞུགས་གནང་ཡོད་པ་རེད། ཉི་མ་གཉིས་ཀྱི་རྒྱལ་སྤྱིའི་ལྷན་ཚོགས་འདིའི་ནང་ལ་བོད་ཀྱི་དགེ་བཤེས་ཁག་ཅིག་དང་། དེ་བཞིན་སོག་པོ་དང་ཤྲི་ལང་ཀ། འབར་མ་དང་ཐའི་ལེན། ཀོ་རི་ཡ་སོགས་རྒྱལ་ཁབ་11ལྷག་ཙམ་ནས་ཆོས་ཕྱོགས་ཀྱི་མི་སྣ་ཁག་ཕེབས་ཞུགས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནང་ལ། སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་སྟོན་པའི་རྗེས་འཇུག་ནང་པ་ཚོའི་ཁྲོད་དུ་ཕྱག་ལེན་མི་འདྲ་བ་གཙོ་བོ་བཞི་བྱུང་ཡོད་ཀྱང་། སངས་རྒྱས་པའི་ཆོས་འདི་ནི་གཙོ་བོ་རྣམ་མཁྱེན་ཐར་པའི་གོ་འཕང་དོན་དུ་དམིགས་པར་ཡིན་པར་བརྟེན། སངས་རྒྱས་ཀྱི་བསྟན་པའི་གཞི་མ་དེ་ནི་འདུལ་བ་འཛིན་པ་རྣམས་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་ཐའི་ལེན་དང་རྒྱ་གར་གྱི་ནང་པའི་ཚོགས་པའི་དྲུང་ཆེ་དགེ་སློང་རཏྣ་ཤི་ཝར་ཆག་མ་གིས་ལྷན་ཚོགས་འདིའི་སྐོར་ལ་གསུངས་དོན། ये सब मानवता कल्याण के लिए है, तो इसमें हम लोग क्यों महायान और हीनयान कहा रहा है? ནང་པ་སངས་རྒྱས་པའི་ཆོས་བརྒྱུད་ཐེག་ཆེན་མ་ཧཱ་ཡ་ན་དང་ཐེག་དམན་ཧི་ན་ཡ་ན་གཉིས་ཀ་སངས་རྒྱས་བཅོམ་ལྡན་འདས་སྟོན་པ་གཅིག་གི་རྗེས་འཇུག་ཡིན་པར་བརྟེན། འདི་གཉིས་ཀྱི་བར་ལ་ཁྱད་པར་མེད་པ་འདིའི་སྐོར་ལ་ང་ཚོས་བགྲོ་གླེང་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་ཕྱི་ཟླ་12པའི་24འི་ཉིན་མོ་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་གསུང་ཆོས་ར་བ་འདིའི་ནང་ལ། འཛམ་གླིང་གི་ཕྱོགས་གང་ས་ནས་རྒྱལ་ཁབ་71ལྷག་ཙམ་ནས་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་གསུམ་ལྷག་ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་དང་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་དབུ་འཛུགས་གནང་ཡོད་པ་རེད། ཐོག་མར་རྒྱ་གར་བ་དང་རྒྱ་རིགས་ཚོས་པཱ་ལི་དང་ལེགས་སྦྱར་གྱི་སྐད་དང་རྒྱ་སྐད་ཀྱི་ནང་ལ་ཤེས་རབ་སྙིང་པོ་གསུང་འདོན་གནང་སྟེ་གསུང་ཆོས་ཀྱི་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་པོ་བདེན་བཞིའི་ཆོས་འཁོར་ངོ་སྤྲོད་བརྒྱུད་ནས་བཀའ་སློབ་གནང་དོན། ད་དེ་རིང་འདི་ཨ་ནི་གནས་ཁྱད་པར་ཅན། ལོ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་རྡོ་རྗེ་གདན། དེ་ཡིན་དེ་རིང་ང་རང་ཚོ་ཡང་བསྐྱར་ཅིག་འཛོམས་ཡག་ཅིག་འདུག་སེ་བྱུང་བ་རེད། ཨ་ནི་སྐལ་བ་བཟང་པོ་རེད། ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་སྨོན་ལམ་བརྒྱབ་བསྡད་ཡག་གཅིག་པོ་མ་རེད། བཅོམ་ལྡན་འདས་ཁོ་རང་གིས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་དེ་འདྲ་གསུངས་འདུག་བ། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བློ་ཆོས་སུ་འགྲོ་བར་གཙོ་བོ་སྐྱབས་འགྲོ་སེམས་བསྐྱེད་གལ་ཆེན་པོ་ཡིན་པའི་ངོ་སྤྲོད་དང་ལྗགས་ལུང་བསྩལ་གནང་བའི་རྗེས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ལག་ལེན་སོ་བདུན་མའི་གསུང་ཆོས་དངོས་གཞི་དེ་དབུ་འཛུགས་གནང་ཡོད་པ་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། ད་འདི་རྒྱུ་མཚན་འདི། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་ཚོགས་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་གང་ལྟར་ཆོས་ཉམས་ལེན་བྱེད་པ་ལ་ཐོས་བསམ་སྒོམ་གསུམ་གྱི་སློབ་གཉེར་བྱ་བ་རེད། སློབ་གཉེར་དེ་ཁ་ཕྱིར་ལྟའི་སློབ་གཉེར་རྐྱང་མ་ཡིན། སློབ་གཉེར་ཙམ་མ་ཡིན་པར་སྡེ་ཚན་ནང་ལ་བརྟེན་ནས་རེད་དང་། བྱས་ནས་འདུག་སེ་འགྲོ་རེད། དེ་ནས་ཕྱི་ཚེས་25ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལག་ལེན་སོ་7པའི་གསུང་ཆོས་གྲུབ་མཚམས་སུ་སྐལ་ལྡན་ཆོས་ཞུ་བ་ཚོ་ལ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་བའི་སྐབས་དེར། ཆོས་ཞུ་བ་ཚོས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་སྔོན་བྱོན་དང་ད་ལྟ་འཚོ་བཞུགས་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱི་བཀའ་དྲིན་གོམས་པའི་ཐོག་ནས་སྡོམ་པ་ཞུ་དགོས་ཞེས་བཀའ་གནང་སྟེ། གནས་ཁྱད་པར་ཅན་འདིར་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་རྒྱུའི་སྐལ་བཟང་གོ་སྐབས་འདིའི་བརྒྱུད་ནས་མི་ཚེ་དོན་དང་ལྡན་པ་ཞིག་ཏུ་འགྱུར་རྒྱུར་སྨོན་འདུན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ཅིག་གིས་ད་དགྲ་བཅོམ་པ་དང་ཅིག་ད་ག་ནང་བཞིན་གྱི་གང་ལྟར་ཨེ་ནི་ཅིག་གིས་སྟོན་པའི་རྗེས་སུ་ཞུགས་མཁན་གྱི་ད་ཅིག་ཆོས་པ་ཚང་མ་ལོག་གི་ཨེ་ནི་ཐོག་མར་དགེ་བསྙེན་གྱི་བསླབ་ཁྲིམས་སྲུང་ཡག་དང་ཨེ་ནི་དེ་ནས་རབ་བྱུང་གི་ད་སྡོམ་པ་བཞེས་ཡག་ཅིག་འདུག་སེ་ཡོང་གི་ཡོད་པ་ཡིན་དུས། འོ་ད་སྔོན་གྱི་ཨེ་ནི་སྐྱེས་བུ་བཅོམ་ལྡན་འདས་ཀྱི་རྗེས་འབྲང་སྐྱེས་བུ་དམ་པ་དེ་ཡི་དེ་གི་ཨེ་ནི་སྲོག་གཅོད་པ་ལ་སོགས་པ། འོ་ད་དེ་ཨ་མདོ་འདི་ཡོངས་རྫོགས་དགེ་བསྙེན་གྱི་བསླབ་གཞི་ལྔ་དེ་ཇི་ལྟར་སྲུང་བ་ནང་བཞིན་གྱི་བདག་གིས་ཀྱང་སྲུང་གི་ཡིན་བསམ་པ་བྱེད་ཤོག་ཨ། ཤེས་སོང་ཨ། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གྱི་མཛད་རིམ་ལྟར། ཕྱི་ཟླ་12པའི་ཚེས་28ནས་30བར་ཉི་མ་གསུམ་གྱི་རིང་ལ། ཉེ་བརྒྱུད་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་སྩལ་གནང་རྒྱུ་ཡིན་པ་དང་། དེ་ནས་ཕྱི་ཟླ་12པའི་ཚེས་31གི་ཉིན་མོ་བོད་མིའི་སྒྲིག་འཛུགས་དང་རྣམ་རྒྱལ་གྲྭ་ཚང་། ཤེལ་དཀར་གླིང་ཆོས་སྡེ་མངའ་ཞབས་རྣམ་པ་ཚོས་ཐུན་མོང་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་སུ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་རིམ་ཡོད་པ་རེད། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གསར་འགོད་པས་སྐུའི་ཡང་སྲིད་ཀྱི་གནད་དོན་དང་དེ་མིན་གནད་དོན་ཁག་སྐོར་ལ་བཀའ་འདྲི་ཞུས་པའི་སྐབས་དེར། མགོན་པོ་མཆོག་གིས་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ཐད་ལ་ད་ལྟ་བཀའ་བསྡུར་གྱི་བརྒྱུད་རིམ་ཞིག་འགོ་འཛུགས་ཀྱང་གནང་མེད་ཅེས་དང་། མ་འོངས་པར་མགོན་པོ་མཆོག་སྐུ་འཚོ་བཞུགས་མེད་པའི་དུས་སྐབས་སུ་རྒྱལ་སྤྱིའི་ལྷན་ཚོགས་ཤིག་བརྒྱུད་ནས་ཐག་གཅོད་བྱེད་དགོས་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་རྒྱ་གར་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་སྐབས་འདིར། ཉེ་ཆར་རྒྱ་གར་གྱི་གསར་ཤོག་ཆེ་གྲས་ཧིན་དུ་སི་ཐན་ཊའིམ་སི་གི་གསར་འགོད་པ་ཞིག་གིས་༸གོང་ས་མཆོག་ལ་སྐུའི་ཡང་སྲིད་ཀྱི་གནད་དོན་དང་དེ་བཞིན་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་གནས་སྟངས་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྐུའི་ཡང་སྲིད་ཀྱི་སྐོར་ལ་བཀའ་བསྡུར་བྱེད་རྒྱུའི་བརྒྱུད་རིམ་ཞིག་ད་ལྟ་འགོ་འཛུགས་ཀྱང་བྱས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གལ་སྲིད་འབྱུང་འགྱུར་མགོན་པོ་མཆོག་སྐུ་འཚོ་བཞུགས་མིན་པའི་དུས་སྐབས་བྱུང་ཚེ། རྒྱལ་སྤྱིའི་ལྷན་ཚོགས་ཤིག་བརྒྱུད་ནས་གནད་དོན་དེ་ཐག་གཅོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1969ཙམ་གྱི་ནང་ལ་སྐུའི་ཡང་སྲིད་ཀྱི་གནད་དོན་འདིའི་ཐོག་ལ་བཀའ་སློབ་རིམ་པ་ཕེབས་དོན་ལྟར། ད་རེས་གསར་འགོད་པའི་བཅར་འདྲི་འདིའི་སྐབས་སུ། སྤྱིར་བཏང་ཏཱ་ལའི་བླ་མའི་མཚན་གནས་ཀྱི་སྒྲིག་འཛུགས་འདི་རྒྱུན་འཛིན་བྱེད་དགོས་མིན་དེ་ནི་བོད་མི་མང་གིས་ཐག་གཅོད་བྱེད་རྒྱུའི་གནད་དོན་ཞིག་རེད་ཅེས་བཀའ་གནང་ཡོད་པ་མ་ཟད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བརྒྱུད་རིམ་གྱི་ནང་ལ་སོག་ཡུལ་དང་ཐུན་མོང་མ་ཡིན་པའི་ལོ་རྒྱུས་ཀྱི་འབྲེལ་བ་ཡོད་པ་ཞིག་ཡིན་པར་བརྟེན། གནད་དོན་འདིའི་ཐོག་ལ་སོག་པོ་མི་མང་གིས་ཀྱང་མཉམ་ཞུགས་བྱེད་དགོས་ཀྱི་རེད་ཅེས་དང་། ཕྱོགས་མཚུངས་ཧི་མ་ལ་ཡ་རི་རྒྱུད་ཀྱི་མི་མང་གཙོ་བོར་བྱེད་པའི་ནང་པའི་རྒྱལ་ཁབ་གཞན་ཁག་ཀྱང་མཉམ་ཞུགས་བྱེད་པའི་རྒྱལ་སྤྱིའི་ལྷན་ཚོགས་ཤིག་བརྒྱུད་ནས་གནད་དོན་འདི་ཐག་གཅོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་གསར་འགོད་པས་བོད་ཀྱི་ནང་ལ་གཞིས་བཞུགས་བོད་མི་རྣམས་ཀྱིས་གནད་དོན་འདིའི་ཐོག་ལ་མཉམ་ཞུགས་གནང་ཕྱོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་སུ། དེ་ནི་རང་དབང་ལྡན་པའི་རྒྱལ་ཁབ་ཞིག་མ་གཏོགས་རང་དབང་དང་བྲལ་བའི་བོད་ཀྱི་ནང་ལ་ཐག་གཅོད་བྱེད་ཐུབ་ཐབས་ཡོད་མ་རེད་ཅེས་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་མང་གི་དུས་རིང་ལ་འབྱུང་འགྱུར་སྐུའི་ཡང་སྲིད་ཐག་གཅོད་བྱེད་ཕྱོགས་ཀྱི་ཐད་ལ་མགོན་པོ་མཆོག་སྐུ་འཚོ་བཞུགས་ཀྱི་སྐབས་སུ་ཐག་གཅོད་བྱེད་སྲིད་པ་སོགས་ཀྱི་གདམ་ག་མང་པོ་ཞིག་ཡོད་པའི་བཀའ་སློབ་རིམ་པ་ཕེབས་ཡོད་པ་དང་། རྒྱ་ནག་གིས་སྲིད་དོན་གྱི་དམིགས་ཡུལ་བསྒྲུབ་རྒྱུར་༸གོང་ས་མཆོག་གི་ཡང་སྲིད་ངོས་འཛིན་བྱེད་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་གི་ལྷན་ཚོགས་ཀྱི་སྐབས་སུ་གནད་དོན་དེ་གླེང་སློང་བྱེད་སྲིད་ཀྱི་རེད་ཅེས་གསུངས་ཡོད་ཀྱང་། བླ་ཆེན་རྣམ་པའི་ལྷན་ཚོགས་དེ་ད་ལྟ་ཚོགས་མེད་པ་རེད། རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གིས་བར་ལམ་བོད་ཀྱི་ནང་ལ་བླ་སྤྲུལ་ཁག་གི་ཡང་སྲིད་ངོས་འཛིན་བྱེད་རྒྱུའི་བརྒྱུད་རིམ་གྱི་ཐོག་ལ་གུང་ཁྲན་དམར་ཤོག་སྲིད་གཞུང་ལ་འགན་དབང་ཡོད་ལུགས་བརྗོད་ནས། བོད་ཀྱི་ཆོས་ལུགས་ཀྱི་ནང་ལ་གུང་ཁྲན་དམར་ཤོག་གི་དབང་ཆའི་ལམ་ལུགས་རིམ་པ་ཞིག་གཏན་འབེབས་བྱས་ཡོད་པ་མ་ཟད། ལོ་རྒྱུས་དང་སྲོལ་རྒྱུན་གྱི་བརྒྱུད་རིམ་ཟེར་བའི་ཐོག་ནས་༸གོང་ས་མཆོག་གི་ཡང་སྲིད་དེ་ཡང་རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གིས་ཐག་གཅོད་བྱེད་རྒྱུའི་མཐའ་མའི་དབང་ཚད་ཡོད་པའི་རྩོད་གླེང་བྱེད་མུས་ཡིན་པ་རེད། ཕྱི་ལོ་1995ལོ་ལ་རྒྱ་ནག་སྲིད་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཞིག་བསྐོ་གཞག་བྱས་པ་དེ་དེང་སྐབས་རྒྱ་ནག་སྲིད་གཞུང་གིས་ཆོས་ལུགས་དང་ཆབ་སྲིད་ཀྱི་ནང་ལ་རྔམ་སྟོན་བྱེད་མུས་ཡིན་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པ། དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་སྲིད་གཞུང་གིས་བཟང་བཙོན་འོག་ལ་དོ་དམ་བྱས་པ་ནས་བཟུང་། ཁོང་འཚོ་བཞུགས་ཡིན་མིན་གྱི་གནས་སྟངས་ཀྱི་སྐོར་ལ་འཛམ་གླིང་ཕྱི་ཕྱོགས་ཀྱིས་མཐོང་འདོད་མེད་པར་གྱུར་ཡོད་པ་རེད། ཉེ་ཆར་ཟླ་བ་འདིའི་འགོ་སྟོད་དུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་ཁུལ་དང་རྒྱལ་སྤྱིའི་དྲ་རྒྱའི་བདེ་འཇགས་སྲིད་ཇུས་སྐོར་ལ་གྲོས་ཚོགས་སུ་གསན་ཞིབ་ཞིག་གི་དུས་རིང་ལ། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁོ་རི་གྷར་ནར་གྱིས་ཨ་མི་རི་ཀའི་ཕྱི་ལོ་2002ཀྱི་བོད་དོན་སྲིད་བྱུས་འདིའི་འོག་ལ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་བོད་ལ་འགྲོ་སྐྱོད་ཐོབ་ཐང་འདྲ་མཉམ་དགོས་པ་དང་། གལ་སྲིད་རྒྱ་ནག་སྲིད་གཞུང་གིས་འབྱུང་འགྱུར་ཏཱ་ལའི་བླ་མ་ཞིག་བསྐོ་གཞག་བྱ་ཐབས་བྱས་པ་ཡིན་ན། ཨ་མི་རི་ཀའི་གཞུང་གི་བརྡ་ལན་དང་ལངས་ཕྱོགས་ཇི་ཡིན་བཀའ་འདྲི་ཞུས་པའི་སྐབས་ལ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ལས་ཚབ་པ་ལོ་ར་སི་ཊོན་གྱིས། ཆོས་ལུགས་ཀྱི་ཐག་གཅོད་དེ་ནི་ཆོས་ལུགས་ཀྱི་སྒྲིག་འཛུགས་ནང་ཁོངས་ཀྱི་ཐག་གཅོད་བྱེད་དགོས་པ་ཞིག་ཡིན་པ་ཐད། ཨ་མི་རི་ཀའི་སྲིད་གཞུང་གི་ལངས་ཕྱོགས་དེ་ཁ་གསལ་རེད་ཅེས་གསུངས་ནས། རྒྱ་ནག་གིས་བཀོད་འདོམས་བྱས་པའི་ཏཱ་ལའི་བླ་མ་ཞིག་ལ་ཨ་མི་རི་ཀའི་གཞུང་གིས་ངོས་འཛིན་བྱ་རྒྱུ་མིན་པའི་རྣམ་པ་གསལ་བོ་བཏོན་ཡོད་པ་རེད། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཁོ་རི་གྷར་ནར་གྱིས་ཀྱང་རྒྱ་ནག་གིས་བཀོད་འདོམས་བྱས་པའི་ཏཱ་ལའི་བླ་མ་ཞིག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ངོས་འཛིན་ནམ་ཡང་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ཡང་རྒྱ་ནག་སྲིད་གཞུང་གིས་བོད་ཨ་མདོ་ཨ་མཆོག་བསང་ཆུ་རྫོང་མངའ་ཁུལ་གྱི་ནང་ལ་ཉིན་གྲངས་བརྒྱའི་ལས་འགུལ་ཟེར་བ་ཞིག་སྤེལ་རྒྱུའི་མང་ཚོགས་ལ་བརྡ་ཁྱབ་ཞིག་བྱས་ཡོད་པ་དང་། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གི་སྲིད་བྱུས་ཁྱབ་བསྒྲགས་བྱས་པ་འདི་ནི། འདི་ལོ་རྒྱ་ནག་གི་ཁྲིམས་འགལ་ནག་ཚོགས་རྩ་མེད་གཏོང་རྒྱུའི་ལས་འགུལ་ཟེར་བ་འདིའི་འོག་ལ། བོད་མིའི་ཆོས་དང་རིག་གཞུང་དང་འཚོ་བའི་སྲོལ་རྒྱུན་སོགས་ཀྱི་ཐོག་ལ་དམ་དྲག་བྱེད་རྒྱུར་དམིགས་པའི་འཇིགས་སྐུལ་གྱི་སྲིད་བྱུས་ཤིག་ཡིན་པར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་Free Tibet འམ་བོད་རང་དབང་ཚོགས་པས་གནས་ཚུལ་སྤེལ་དོན་དུ། ཨ་མདོ་ཨ་མཆོག་ཁུལ་གྱི་མི་མང་ཚོ་ལ། རྒྱ་ནག་སྲིད་གཞུང་གིས་མངའ་ཁུལ་གྱི་ནང་ལ་བདེ་འཇགས་དཀྲུག་རྐྱེན་ལ་ཁག་ཉེས་བྱེད་ཡུལ་གྱི་ཁྲིམས་འགལ་ནག་ཅན་དཔུང་ཚོགས་ཟེར་བ་རྩ་མེད་བཟོ་རྒྱུའི་ལས་འགུལ་ཞིག་ཁྱབ་བསྒྲགས་བྱས་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་བྱས་ན། ཨ་མདོ་ཨ་མཆོག་བསང་ཆུ་རྫོང་གི་ཁྲིམས་དོན་སྡེ་ཚན་ཁག་གིས་ཕྱི་ཟླ་11གི་ཚེས་13འཁོད་པའི་བརྡ་ཁྱབ་དེས་ཕྱི་ལོ་2018ཀྱི་ཕྱི་ཟླ་11གི་ཚེས་15ནས་འགོ་འཛུགས་བྱས་ཏེ། ཕྱི་ལོ་2019ལོའི་ཕྱི་ཟླ་2པའི་ཚེས་25འི་བར་དུ་ཉིན་གྲངས་བརྒྱའི་ལས་འགུལ་ཟེར་བ་ཞིག་སྤེལ་རྒྱུའི་ཁྱབ་བསྒྲགས་བྱས་ཡོད་པ་རེད། གནས་ཚུལ་ཕྱིར་བསྒྲགས་བྱུང་བའི་བརྡ་ཁྱབ་དོན་ཚན་14ཡོད་པའི་ཁྲིམས་ཡིག་དེའི་ནང་ལ། ཁྲིམས་འགལ་ནག་ཚོགས་རྩ་མེད་ཀྱི་ལས་འགུལ་ཟེར་བ་འདིའི་འོག་ལ། སྲིད་གཞུང་གིས་ཁྲིམས་འགལ་ལ་ངོས་འཛིན་བྱས་པའི་བྱ་སྤྱོད་ཀྱི་རིགས་བྱེད་མི་དེ་དག་འབྲེལ་ཡོད་སྡེ་ཚན་ལ་ཡར་ཞུ་བྱས་པའམ། ཡང་ན་གསང་བརྡ་བྱེད་མཁན་ཚོ་ལ་རྒྱ་སྒོར་500ནས་ཁྲི་3གྱི་བར་ལ་བྱ་དགའ་སྤྲོད་རྒྱུ་དང་། གནས་ཚུལ་ཡར་ཞུ་བྱེད་མཁན་ཚོའི་སྐོར་ལ། འབྲེལ་ཡོད་ལས་ཁུངས་ཀྱིས་གསང་རྒྱ་དམ་པོ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། འོན་ཀྱང་། བོད་རང་དབང་ཚོགས་པ་དང་དེ་མིན་བོད་མི་ཚོས་བརྗོད་དོན་དུ། རྒྱ་ནག་སྲིད་གཞུང་གིས་ཁྲིམས་འགལ་གྱི་བྱ་སྤྱོད་དུ་ངོས་འཛིན་བྱས་པ་དེ་དག་གི་ཁོངས་སུ། བོད་ཀྱི་ཕྱི་ཕྱོགས་སུ་འབྲེལ་བ་བྱེད་མཁན་ཚོགས་པ་སོགས་ཚུད་ཡོད་པ་དང་། དེར་བརྟེན། རྒྱ་ནག་སྲིད་གཞུང་གིས་བདེ་འཇགས་དཀྲུག་རྐྱེན་ལ་ངོས་འཛིན་བྱས་པའི་བྱ་སྤྱོད་རིགས་དང་། ཁྲིམས་འགལ་ནག་ཚོགས་ཟེར་བའི་ཐ་སྙད་འདིའི་མཚན་ཉིད་དམ། ཡང་ན་འགྲེལ་བཤད་རྒྱ་ཆེན་པོ་ཡོད་པར་བརྟེན། བོད་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མཁན་དང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ་སོགས་བོད་མིའི་རང་དབང་ཐོབ་ཐང་རྩོད་ལེན་བྱེད་མཁན་དེ་དག་ཀྱང་། ཁྲིམས་འགལ་བའི་ཁོངས་སུ་ཚུད་དེ། ཁོང་ཚོའི་ཐོག་ལ་དམ་དྲག་བྱེད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། དེའི་བར་ན། བརྡ་ཁྱབ་འདིའི་ནང་ལ་ཁྲིམས་འགལ་དུ་ངོས་འཛིན་བྱས་པའི་དོན་ཚན་14འི་ནང་ཚན། རྒྱལ་ཁབ་ཀྱི་བདེ་འཇགས་དང་ལམ་ལུགས་ཀྱི་བདེ་འཇགས། སྲིད་དབང་གི་བདེ་འཇགས་ལ་འཇིགས་སྐུལ་གཏོང་བ་དང་། ལྷག་པར་དུ་ཕྱི་ཁོངས་ཀྱི་ཁྲིམས་འགལ་རྩ་འཛུགས་ལ་སྐོང་འདྲེན་བྱས་ནས། རྒྱལ་ཁབ་དང་མི་མང་གི་ཁེ་ཕན་ལ་གནོད་སྐྱོན་གཏོང་ཐབས་ཟེར་བ་དང་། ཝི་ཅེཊ་འམ་སྐད་འཕྲིན་སོགས་བརྡ་གཏོང་ལག་ཆ་བཀོལ་ནས་གནས་ཚུལ་བརྒྱུད་སྐུར་བྱེད་པ་དང་། ཏང་དང་རྒྱལ་ཁབ་ལ་གནོད་པའི་འཆལ་གཏམ་སྒྲོག་མཁན་ཟེར་བའི་རིགས་བཀག་འགོག་བྱེད་རྒྱུ་འཁོད་ཡོད་པར་བརྟེན། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བརྡ་ཁྱབ་འདིའི་ནང་དོན་ཕལ་ཆེ་བ་ནི་བོད་མི་མང་གི་འཚོ་བའི་སྲོལ་རྒྱུན་དང་རིག་གཞུང་། དེ་བཞིན་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་ཁག་གི་ཐོག་ལ་དམ་དྲག་བྱེད་རྒྱུར་དམིགས་པ་ཞིག་ཡིན་པ་གསལ་པོ་མཚོན་གྱི་ཡོད་པ་འདིའི་ཐད་ལ་བོད་མི་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་བཞིན་བོད་རང་དབང་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་ཀྱིས་གནས་ཚུལ་རིམ་པ་སྤེལ་དོན་ལྟར། འདི་ལོ་རྒྱ་ནག་སྲིད་གཞུང་གིས་མཚོ་སྔོན་ཡུལ་ཤུལ་ཁུལ་གྱི་སྒྲིག་ཁྲིམས་ལྟ་རྟོག་ལྷན་ཚོགས་ཟེར་བས། ཕྱི་ལོ་2018ཀྱི་ཟླ་བ་3པའི་ཚེས་26འཁོད་པའི་བརྡ་ཁྱབ་ཞིག་སྤེལ་བ་དེའི་ནང་ལ། ནག་ཚོགས་ཁྲིམས་འགལ་གྱི་བྱ་སྤྱོད་ཟེར་བའི་སྐོར་ལ་སྲིད་གཞུང་ལ་ཡར་ཞུ་བྱེད་མཁན་ཚོ་ལ་བྱ་དགའ་སྤྲོད་རྒྱུའི་ཁྱབ་བསྒྲགས་བྱས་ཡོད་པ་མ་ཟད། ཁྲིམས་འགལ་གྱི་བྱ་སྤྱོད་ཀྱི་ཁོངས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བདག་གཉེར་དང་འགྲེམས་སྤེལ་བྱེད་མི་ཆོག་པ་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཡང་ན་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་རྒྱ་ནག་གི་ཤེས་ཡོན་ལམ་སྲོལ་ལ་བར་ཆད་གཏོང་མི་ཆོག་པ་སོགས་འཁོད་ཡོད་པ་རེད། ཡུལ་ཤུལ་ཁུལ་འདི་ནི་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐྱེས་ཡུལ་ཡིན་པ་དང་། ཁོང་འདི་ལོ་ཕྱི་ཟླ་5པའི་ནང་ལ་ཁ་བྲལ་རིང་ལུགས་བརྒྱུད་སྐུལ་ཟེར་བའི་ཉེས་འཛུགས་ཀྱི་འོག་ལ་ལོ་5འི་བཙོན་འཇུག་གི་ཁྲིམས་ཆད་འཁུར་བཞིན་པ་རེད། མཐའ་དོན་དུ་བོད་རང་དབང་ཚོགས་པས་བརྗོད་དོན་དུ། ད་རེས་ཉེ་ཆར་རྒྱ་ནག་སྲིད་གཞུང་གིས་ཨ་མདོ་ཨ་མཆོག་བསང་ཆུ་རྫོང་ཁུལ་དུ་ཉིན་གྲངས་བརྒྱའི་ལས་འགུལ་ཟེར་བ་ཁྱབ་བསྒྲགས་བྱས་པ་འདི་ནི། ཕྱི་ལོ་2008ཀྱི་ལོ་ལ་བོད་མདོ་དབུས་ཁམས་གསུམ་ཡོངས་ཀྱི་ནང་ལ་རྒྱ་ནག་གི་དབང་སྒྱུར་ལ་ཞི་རྒོལ་ཆེན་པོ་དེ་བྱུང་བ་ནས་བཟུང་། རྒྱ་ནག་སྲིད་གཞུང་གིས་ཁ་བྲལ་བའི་འདོད་ཚུལ་ཟེར་བ་བཅངས་མཁན་དུ་དོགས་གཞི་བྱེད་ཡུལ་བོད་མི་ཚོའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་བྱ་སྤྱོད་འདིའི་ངོ་བོར་འགྱུར་འགྲོས་ཀྱི་གཞི་རྒྱ་ཆེ་བ་དང་གཏིང་ཟབ་ཏུ་ཕྱིན་ཡོད་པ་ཞིག་གསལ་པོ་མཚོན་གྱི་ཡོད་རེད་ཅེས་གསུངས་ཡོད་པ་རེད། 2008ནས་བཟུང་རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་དྲག་པོའི་དམག་དཔུང་འགྲེམས་འཛུགས་རྒྱ་ཆེར་བཏང་ཡོད་པ་དང་། བོད་མི་མང་གི་ཐོག་ལ་གསང་མྱུལ་ལྟ་སྲུང་གི་ཤུགས་ཆེ་རུ་བཏང་ནས་བཙན་དབང་སྡིགས་སྐུལ་གྱི་ཁོར་ཡུག་ཞིག་གསར་སྐྲུན་བྱས་ཡོད་པ་རེད། ཡང་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་བོད་ཀྱི་ཆོས་བརྒྱུད་ཁག་གི་སྨོན་ལམ་དང་། ད་ག་ནང་བཞིན་གནས་མཇལ་བ་བཅས་ཆོས་ཕྱོགས་ཀྱི་མཁས་གྲུབ་ཚོགས་བསགས་ཀྱི་དུས་སྐབས་བཟང་པོ་འདིའི་དུས་རིང་ལ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་འབྱོར་ཡོད་པ་དེ་དག་གི་ཆེད་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་སོགས་སྒྲིག་འཛུགས་ཁག་གིས་པར་རིས་འགྲེམས་སྟོན་དང་སྤྱི་ཚོགས་ཞབས་ཞུ། འཕྲོད་བསྟེན་སོགས་ཀྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱལ་སྒོ་ཁག་བཞིའི་ནང་ལ་ཡང་ཕེབས་ཐུབ་ཀྱི་འདུག་རྒྱལ་སྒོ། ནམ་དུས་དགུན་ཁར་ནང་པའི་གནས་མཆོག་རྡོ་རྗེ་གདན་དུ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་སྨོན་ལམ་ལ་དད་ལྡན་པ་ས་གནས་གང་ས་ནས་འབྱོར་བཞིན་ཡོད་ལ། དུས་འཁོར་ཐང་དུ་༸གོང་ས་མཆོག་གི་བཀའ་ཆོས་ཞུ་མཁན་སེར་སྐྱ་མང་པོ་འཛོམས་ཡོད་པ་མ་ཟད། བཀའ་ཆོས་དང་སྨོན་ལམ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གི་ཞོར་ལ། འགྲེམས་སྟོན་དང་ཞབས་ཞུའི་ལས་རིགས་མང་པོ་གོ་སྒྲིག་ཞུས་འདུག་པར་གྱི་འགྲེམས་སྟོན་ལས་ང་ཚོས་ལོ་ཁ་ཤས་སྔོན་དུ་བྱུང་བའི་རང་ལུས་མེར་སྲེག་བཏང་བ་རྣམས་ཀྱི་མིང་དང་ལོ་རྒྱུས་ལ་སླར་ཡང་ལྟ་རྒྱུ་ཡོད། ཡང་ཕྱི་ལོ་1959་སྔོན་ལ་བོད་དེ་རང་བཙན་རྒྱལ་ཁབ་ཡིན་པའི་དཔང་རྟགས་ལ་ཡིག་ཆ་དང་དེའི་འགྲེལ་བཤད་ལ་ཡང་ཉན་རྒྱུ་འདུག། ད་ལྟ་ང་རང་ཚོའི་འགྲེམས་སྟོན་ཁང་ལ་ཕེབས་མཁན་ཁོ་རང་ཚོ་ལ་ཨ་ནི་59་སྔོན་གྱི་བོད་རང་བཙན་ཡིན་པའི་སྐབས་ཀྱི་གནས་སྟངས་འདི་སྐོར་ལ་ངོ་སྤྲོད་ཞུ་ཡ་བྱས། དེ་ནང་བཞིན་འདི་རྗེས་ལ་ཨ་ནི་ང་ཚོའི་བོད་ཀྱི་དམག་དཔུང་ཨ་ནི་མགོ་བཏགས་ཞུ་ཡ་དང་ཤོར་བ་དང་། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་དགོས་བྱས་པ། དེ་ནང་བཞིན་ཨ་ནི་བོད་ཁ་ཤུགས་ལ་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་ནི་བོད་ནང་ལོགས་སླེབས་ནས་ཕྱིན་ནས་བོད་ནང་ལོགས་གནས་སྟངས་ག་རེ་ཆགས་ཡོད་མེད། ད་ང་ཚོ་འགོ་བཙུགས་ཡས་འདི་བོད་ནང་ལོགས་ཀྱི་རིག་གནས་གསར་བརྗེ་ནས་ཕྱིན་ཆད་འགོ་བཙུགས་བྱས། ད་ལྟ་སྐབས་སུ་བབ་པའི་སྐུ་ལུས་མེར་སྲེག་གི་གནས་སྟངས་བར་དུ་ཆ་ཚང་པ་བྱས། ང་ཚོས་འགྲེལ་བཤད་རྒྱག་དུས་ང་ཚོས་ནམ་རྒྱུན་ག་རེ་རྒྱག་གི་ཡོད་རེད་ཞུས་པ་ཡིན་ན། 59 80 གྲངས 2008་རྒྱག་གི་ཡོད་རེད་དེ། ང་རང་ཚོའི་དམིགས་ཡུལ་འདི་བོད་ནང་ལོགས་ལ་ལས་འགུལ་གྱི་བརྒྱུད་རིམ་འདི་དཔེ་མུ་མཐུད་ནས་ཅིག་ཡིན་པ་དང་། ལོ་བཅུ་གྲངས་བཅུ་གྲངས་ནང་ལོགས་ལ་ག་རེ་བྱུང་ཡོད་མེད་དེ་ཚོ་ཆ་ཚང་པ་ཅིག་ང་ཚོས་འགྲེལ་བཤད་ཞུས་ཡོད་རེད། འདི་ནི་93་ལས་འགུལ་ཚོགས་པའི་པར་གྱི་འགྲེམས་སྟོན་གོ་སྒྲིག་བྱས་པ་རེད་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དུས་འཁོར་དབང་ཆེན་ལྟ་བུ་མི་འཛོམས་ཆེ་བའི་སྐབས་སུ་སྤྱི་ཚོགས་ཞབས་ཞུའི་ལས་ཀ་བྱེད་བཞིན་ཡོད་པ་དང་། འདི་ལོ་དགུན་དུས་ཁོང་རྣམ་པས་གསལ་བསྒྲགས་བྱེད་རྒྱུ་དང་། སྐད་མི་ཤེས་མཁན་རྣམས་ལ་སྐད་སྒྱུར་གྱི་རོགས་པ་ཛ་དྲག་གི་རོགས་རམ་སོགས་གནང་བཞིན་འདུག། ད་ལོ་དེ་གནས་མཆོག་རྡོ་རྗེ་གདན་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དུས་ཚོད་ཉིན་མོ་དེ་ད་སྤྱི་ཚོགས་ཞབས་ཞུའི་གི་ད་ཁ་སང་ཕྱི་ཟླ་12་ཀྱི་ཚེས་20་ནས་བྱས་བྱས་ང་ཚོ་འགོ་ཚུགས་བྱས། ད་སྡེ་ཚན་ཕལ་ཆེར་བཞི་ཆགས་འགྲོ་གི་འདུག། སྡེ་ཚན་གཅིག་དེ་ད་ང་རང་ཚོ་ད་དེ་རྒྱབ་ལ་ཡ་ང་རང་གསལ་བསྒྲགས་ཁང་དེ་རེད། ཨ་ནི་གསལ་བསྒྲགས་ཁང་གི་རྒྱུན་དུ་ང་ཚོ་ད་ཅིག་གསུང་ཆོས་དང་འབྲེལ་བ་རེད། ད་ག་ནང་བཞིན་ད་གནས་ཚུལ་ཛ་དྲག་གི་གནས་ཚུལ་དེ་སོགས་པའི་གི་ད་གནས་ཚུལ་དེ་ཚོ་ང་ཚོ་མར་གསལ་བསྒྲགས་བྱེད་ཡ་བྱས། དེ་ནས་ད་མེ་འཁོར་བབས་ཚུགས་ཁག་ལ་ཡ་ང་ཚོ་སྡེ་ཚན་གཅིག་འདུག་སེ་ཡོད། ད་ག་ནང་བཞིན་ང་ཚོ་ཛ་དྲག་གི་སྡེ་ཚན་གཅིག་བྱས། དེ་ནས་མར་ཁོར་ཡུག་གཙང་བཟོ་དང་ད་ག་ནང་བཞིན་ད་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་ཡང་ཛ་དྲག་གི་ག་རེ་ཟེར་དགོས་རེད། ད་ལས་ཀ་ཅིག་ལས་དོན་ཡིན་ནའི་མང་པོ་ཅིག་ཐོན་འདུག་ཡོད་རེད། འོ་ཁོ་རང་ཚོ་ལ་ཡང་ང་ཚོ་ཕྱག་རོགས་ཞུ་ཡ་བྱེད་འདུག་བྱས་བྱས་ང་ཚོ་སྡེ་ཚན་བཞི་ཆགས་བསྡད་ཡོད་ཞུ་རྒྱུ་ཡིན། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། རྒྱལ་བ་རིན་པོ་ཆེའི་གསུང་ཆོས་ལ་བཅར་མཁན་དེབ་སྐྱེལ་དགོས་མཁན་དང་མི་དགོས་མཁན་ཁྱོན་བསྡོམས་ཁྲི་བཞི་ཙམ་ཡོད་པ་ཚོད་དཔག་གནང་གི་འདུག། རྒྱལ་ཁབ་ཁག་68་ནས་མར་ད་ལྟ་གསུང་ཆོས་ཞུ་མཁན་ཁག་མ་འདྲ་བ་འདུག་སེ་བཅར་འདུག། འདི་ད་ལྟ་ཁྱོན་བསྡོམས་དེབ་སྐྱེལ་བྱས་པ་གསུང་ཆོས་ཕྱག་འཁྱེར་ཞུས་པ་དེ་14000་ལྷག་ཞིག་གིས་ད་ལྟ་ང་ཚོ་དེབ་སྐྱེལ་ཞུས་གནང་འདུག། བྱས་དུས་ད་འདི་དེབ་སྐྱེལ་ཞུས་ཁོངས་གཏོགས་ལ་ད་ལྟ་གྲྭ་བཙུན་ཁག་བྱས། ཕྱི་རྒྱལ་གྱི་མི་རིགས་ཁག་བྱས། ཨ་ནི་ད་ལྟ་རྒན་འཁོགས་ལོ་60་རྒན་སྒང་ནས་ཅིག་སྒང་གི་དེ་ཚོ་བྱས། ཨ་ནི་དབང་པོ་སྐྱོན་ཅན་དེ་ཚོ་བྱས། ཨ་ནི་ཡང་ང་ཚོའི་འགྲོ་བ་སྐུ་མགྲོན་ཁག་བྱས། ཨ་ནི་ད་ཅིག་ཁུངས་མ་འདྲ་མ་འདྲ་སོ་སོ་དེ་ཚོ་བྱས། ཨ་ནི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཁོངས་གཏོགས་ནས་ཡང་ད་ལྟ་ཁག་ཅིག་འདུག་སེ་དེབ་སྐྱེལ་ཞུས་ཡོད་རེད། ད་དེ་དེབ་སྐྱེལ་ཞུ་མ་དགོས་གོང་དུ་ང་ཚོས་ད་ལྟ་ད་ཅིག་གི་ཁོང་ད་གང་ཅི་ངས་གོང་དུ་ཞུས་ད་ལྟ་སྡེ་ཚན་དེ་ཚོའི་ཁོངས་དུ་མ་ཡིན་པའི་ཆ་ཚང་ཨ་ནི་གསུང་ཆོས་ཕྱག་འཁྱེར་ཞུ་མ་དགོས་པའི་ཐོག་ནས་རྒྱལ་སྒོ་འཛུལ་ས་ལོགས་ཀ་བྱས། ཨ་ནི་ནས་ཁོ་རང་ཚོ་བཞུགས་ས་དེ་ཁོ་རང་ཚོ་ལོགས་ཀ་ཡོད་རེད། དེ་འདྲ་བྱས་ནས་ཨ་ནི་ད་ལྟ་ཅིག་ཁྱོན་བསྡོམས་ནས་ད་ང་ཚོས་ཚོད་དཔག་བྱས་པ་ནི་ཆོས་ཞུ་བ་ཕལ་ཆེར་སྟོང་ཕྲག་30་སོ་གྲངས་ཤིག་ད་ཕལ་ཆེར་སང་ཉིན་གསུང་ཆོས་ལ་བཅར་གྱི་མེད་འགྲོ་བསམ་སོང་། ང་ཚོས་ཚོད་དཔག་ཞུ་བསྡད་ཡོད་ལགས། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་མི་མང་ལ་གཙང་སྦྲ་འཕྲོད་བསྟེན་དགོས་པའི་དྲིལ་བསྒྲགས་གནང་བ་དང་། ནད་པར་སྨན་བཅོས་ཞབས་ཞུ་གནང་བཞིན་འདུག། དེ་བཞིན་བོད་ཀྱི་སྨན་རྩིས་ཁང་གིས་བོད་སྨན་ལ་བསྟེན་གཏུགས་བྱེད་ས་གོ་སྒྲིག་བྱས་ཡོད་པ་མ་ཟད། དགེ་རྩ་ཚོགས་པ་དང་དགོན་པ་གྲྭ་ཚང་སོགས་ལ་བསྔོ་རྟེན་དང་སྐྱབས་རྟེན་ཕུལ་ས་ཡོད་པ་རེད། ཡང་སྔ་འགྱུར་རྙིང་མའི་དབུ་ཁྲིད་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་སྒེར་རྩེ་རིན་པོ་ཆེ་མཆོག་ཉེ་ལམ་དགོངས་པ་གཞན་དོན་དུ་གཤེགས་ཡོད་པ་ལྟར། གང་ཉིད་ཀྱི་སྐུ་ཕུང་དེ་བཞིན་བལ་ཡུལ་གྱི་ནང་ལ་ཞུགས་འབུལ་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། དཔལ་གསང་ཆེན་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་ཀཿཐོག་སྒེར་རྩེ་རིན་པོ་ཆེ་མཆོག་ཟླ་བ་སྔོན་མའི་ཕྱི་ཚེས་19་ཉིན་བལ་ཡུལ་ནང་དུ་གློ་བུར་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་ལྟར། ཕྱི་ཟླ་12་ཀྱི་ཚེས་25་དང་བོད་ཟླ་11་པའི་ཚེས་18་གཟའ་སྐར་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན་མོ་དང་བསྟུན་ནས་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གནང་འདུག། རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་དེ་བཞིན་བལ་ཡུལ་ཡང་ལེ་ཤོད་ཀྱི་རི་ཁྲོད་ཁྱད་པར་ཅན་བདུད་འཇོམས་རྣམ་གྲོལ་ཆོས་གླིང་དགོན་དུ་གནང་འདུག་པ། དེ་ཡང་གཙོ་བོ་ནི་གནས་དེ་ནི་ཀཿཐོག་སྒེར་རྩེ་རིན་པོ་ཆེ་མཆོག་དམ་པ་དེ་ཉིད་སྐུ་ཚེའི་མཇུག་ཏུ་ལོ་དགུའི་རིང་མཚམས་བསྙེན་སྒྲུབ་གནང་བའི་དབེན་གནས་ཐུགས་དགྱེས་ཚོར་ཟབ་ཤོས་ཅིག་ཆགས་ཀྱི་ཡོད་པ་རེད་འདུག། སྔ་ཐོག་ཕྱག་ཚོད་9་དང་ཕྱེད་ཀའི་སྟེང་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་སྐབས། འདས་མཆོད་གོ་སྒྲིག་ཚོགས་ཆུང་ནས་སྔ་འགྱུར་རྙིང་མའི་མ་དགོན་དྲུག་གི་དབུ་འཛིན་སྐྱབས་རྗེ་མཁན་སྤྲུལ་བླ་ཆེན་ཁག་གདན་ཞུས་ལྟར་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་དང་། དཔལ་ཡུལ་གྱང་སྒང་སྤྲུལ་སྐུ་མཆོག། ཀཿཐོག་སི་ཏུ་རིན་པོ་ཆེ་མཆོག་དང་ཞེ་ཆེན་རྒྱལ་ཚབ་རིན་པོ་ཆེ་མཆོག་བཅས་ནས་གདུང་ཁང་གི་ཕྱོགས་བཞིར་འཁོད་དེ་གསང་སྔགས་ཀྱི་སྦྱིན་སྲེག་ཆོ་ག་རྒྱས་པའི་ཐོག་ནས་ཞུགས་འབུལ་གནང་འདུག། བལ་ཡུལ་ནང་གི་གནས་མཆོག་ཡང་ལེ་ཤོད་དུ་སྐྱབས་རྗེ་ཀཿཐོག་སྒེར་རྩེ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གྱི་དུས་ཚིགས་དེའི་ཐོག་ལ་དཔལ་ལྡན་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་། བོད་མི་མང་རྙིང་མའི་སྤྱི་འཐུས་ཚོགས་གཙོ་ཟུར་པ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། གཞན་ཡང་བོད་རིགས་དང་ཤར་པ། རྟ་མང་སོགས་དད་ལྡན་མང་ཚོགས་སྟོང་ཕྲག་ཁ་ཤས་བཅར་ཡོད་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡོད་པའི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ཁ་བའི་མི་ལྡན་ལས་རིམ་བཅས་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི། www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།